ཚང་མ་ལོ་ལ་ངའི་བརྙན་ཐུང་ཡང་བསྐྱར་འགོ་ནས་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ད་རིང་གི་བི་ཌི་ཡོ་ལ་འོང་Dare 2བྱས་ར། དངོས་ནས་བི་ཌི་ཡོ་Dare 1བཟོས་ར། ཨ་ནི་Dare 1ལ་ག་ལབ་རེད། དེ་ཞིག་འཇོག་སོགས་རུ་མང་ཆེ་ལྟ་ཡ་བ་ལ་ཀོ་མེན་ཡ་ཡག་པོ་སྤྲད་སོང་ར། ཡིན་ནའི་ཁ་ཤས་ཤིག་ང་རྐང་པ་ཅིག་ལས་ད་རྒྱུ་དེ་དགའ་མི་འདུག་ཨ་ནི་འོ་འདི་དགོངས་དག་ལན་ཡིན། ང་ད་དངོས་གནས་ལའིཀ་འདི་ལའིཀ་Dare ལབ་ན་རྟག་པར་བཤད་སྟངས་བཤད་གྲབས་བྱས་ཡག་པོ་མིན། ད་རྟག་པར་བྱས་བསྡད་ན་ཡང་བྲོ་བ་མི་འདུག་འོ་ནི་དེ་ལོགས་ཀ་ཆོག་བསམ་སོང་། ད་ཡིན་ན་ད་ཡང་ཁ་ཤས་ལ་ཡང་inappropriate མཐོང་ཡོད་ས་རེད། འོ་འདི་གི་དགོངས་དག་ལན་ཡིན། ཡིན་ན་ཡང་ད་སོ་སོ་བསམ་བློ་བཏང་སྟངས་ལས་ད་ག་ཡེ་མ་རེད། ཁ་ཤས་སྡུག་ཅག་མཐོང་སྲིད་རེད། ཚང་མ་ཡག་པོ་མཐོང་དགོས་ཡ་ཡོད་མ་རེད་ར། ཨ་ནི་འོ་ནི་ད་དེ་རིང་Dare Challenge 2ཟེར་ཡིན། ཨ་ནི་Dare Challenge 2ལ་ཡང་ཨིན་ཌི་ཤ་ནག་ཚོ་འགྲོ་ག་ཡོད་མ་རེད། སེམས་ཁྲལ་མ་གནང་། གཅིག་སི་ཊོ་རི་གཅིག་ཡོད་ར། འོ་ནི་ཡང་ང་བསམ་བློ་བཏང་ཡིན། ད་གཅིག་གཞན་དག་བའི་ཐོག་ནས་ཡང་ད་ཨིན་ཌི་ཡག་པོ་ཡང་ཧ་ལམ་ད་ཅིག་བྲོ་བ་ཆེན་པོ་བའི་ཐོག་ནས་བཟོ་ཡ་ཊ་རའི་ཞིག་ཡོད། འདི་ཁྱེད་ཚོ་ཚང་མ་འདི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཚར་ཚང་མ་བི་ཌི་ཡོ་འགོ་ཚུགས་གོ། Slowly kisses passing by. Hi ཚང་མ་ལོ་ལ། Welcome back to my channel once again. དེ་རིང་ཁ་ཅིག་བི་ཌི་ཡོ་འདི་ཁ་ཤས་ལ་ན་Dare Challenge Part 2ཆགས་ཡི་རེད། Okay, so right now ང་Dare ཅིག་བྱེད་དེ་ཁྱེད་ཚང་མ་ལ། ང་ལ་Dare ཅིག་ག་རེ་ཟེར་ན། Whole school campus with one slipper and one shoe school ལ་ཟེར། ཡིན་དང་། ཡང་ང་ཡང་ཕྱོགས་གཅིག་ལ་ཆུ་ད་ཕྱོགས་གཅིག་ལ་ཅ་པལ་གྱོན་བསྡད་ཡོད། And this is my dare. Dare ཅིག་ང་བྱེད་དེ་ད་ང་ཡང་ཀེམ་པས་གང་ས་སྐོར་ར་རྒྱག་འགྲོ་བསྡད་ཡོད། ཨ་ནི་སྟོན་གྱི་ཞུ། ད་Dare Challenge ཅིག་བྱེད་བསྡད་དེ་རྐང་པ་ལ་ཇུ་ཏ་ཅིག་དང་ཅ་པལ་ཅིག་གྱོན་བསྡད་ཡོད་ལ་ཟེར། ད་Dare གཉིས་པ་དེ་ལས་ངོ་ར་ཁ་རེ་ས། The second dare is go outside and dance like a lion man. Go outside and dance like lion man. Lion man ག་འདྲ་dance བྱེད་རེད། Okay, this is a public challenge. Try lion man གི་མཆོང་རྒྱུ་ག་རེད། ཨེར་ཅིག་ལེན་ཆོག་ར། མོ་ད་ཧ་ར་སྟོ་ར་རང་དབང་འདི་འདི་དང་ག་རེ། Sing a song in front of public loudly. Let's start there. ཀྱེ་འདི་འདྲ་མིན་ན། Sing a song in front of public loudly ས། པབ་ལིག་ག་ནི་ན་ཁ་ལ་ཡ་རྒན་ད་ལ་འཛོམས་འདི་ས་དེ་ཚོ་དེ་ན་sing a song བྱ་དོ། ད་གཞས་བཏང་ང་ད་ཀེམ་ར་ཚུ། ད་གཞས་བཏང་ང་ད། Come on, make some noise and say, oh, Shorty, oh, boys, come on, make some noise and say, oh, Shorty, oh. ལ་Dare ཅིག་ག་རེ་ཟེར་ན་ད་ར་དུག་ལོག་གང་ཟག་ཁུ་ནི་ཨ་ནི་གཟུགས་པོ་སྦང་ལ་ཟེར་ཨ་ནི། ཤ་ཝར་བ་ལ་སྦང་ལ་བཟོ། ད་ད་ལྟ་དེ་ལ་ཤ་ཝར་ཏིས་ཨ་ཝེ་ལེ་བལ་མི་འདུག་ར། ཨ་ནི་འོ་འདི་གི་བལ་ཏིན་གང་ཆུ་ང་གཟུགས་པོ་ལ་རོགས་པ་གི་ཤོ་རོ་བྱེད་ཀྱི་རེད། ཨ་ནི་འོ་འདི་ག་རང་ཡིན། So let's do the dare. Ready, ready. Oh my God. Dare completed. Dare ཅིག་ག་ར་ལ་བ་ཌསྟ་བིན་ཡ་ཁ་ལ་ཌསྟ་བིན་ཟས་ཅིག་འདུག་ནི་ཟ་ལ་ས་ར། ཨ་ནི་འོ་འདི་གི་ཡང་ཡ་འདི་ཟ་ན་ཡང་ཡག་པོ་མི་འདུག་ར་བི་ཌི་ཡོ་ལ། ཡང་ཁ་ཤས་ཀྱིས་མ་དགའ་མ་ཚར་ར། འོ་འདི་གི་ལྟེམ་ཆ་བཞིན་ད་ལྟ་ཡག་ཁོ་ཚོ་ནི་རོགས་པ་ཧ་གོ་མ་འདི་Dare སྤྲད་མཁན་ཞིག་ད། འདི་ཡང་Dare སྤྲད་མཁན་འདི་ང་ངོ་ཤེས་མ་རེད། ང་ཧ་གོ་འདི་སུས་སྤྲད་མ་ཡ་འོ་འདི། That's why ང་ཁ་ཤས་ལ་ན་དང་པོ་ནི་ཟས་ཅིག་ཕྱི་དྲི་རོ་ཤ་བེ་ནི་ཤ་ར་ཌསྟ་བིན་ན་ཧ་ལམ་མ་སོང་ན་འདི་ཤིའུ་ཧ་ལམ་མ་སོང་། དེ་ཚོ་ཀོ་ཆག་ལ་ཧ་ལམ་མ་སོང་ན་འདི་ཤིའུ་ཡ། ང་རང་གི་ལའིཀ་རྙེད་རྒྱུ་རོ་ཤིང་ཟས་རྐང་ཅིག་ར་ས། ཨ་ནི་ཕྱི་དྲི་དེ་ཌསྟ་བིན་ན་བེར་ཡག་པོ་ཤིང་བེར་ད། དེ་ཚོ་འདི་ལ་ཡང་བུ་མོ་ཁ་ཤས་རུ་མི་མཐུན་གྱི་འདུག་ར། ང་མཐོང་བ་ངོ་ཚ་ཡི་འདུག That's why ཀུ་རུ་ཧེ། ཨེ་ཞིག་ད་འདི་ཐང་གི་ར་ང་ཚོ་ཟ་ཡི་ར། འོ་ནི་ནང་ལོགས་ང་ཕྱི་དྲི་འདི་བེན་བྱས་དེ་སོ། ཁྱེད་ཚོ་ལྟ། འདི་ནང་ལོགས་ལ་ཕྱི་དྲི་འདི་བེན་བྱས། ཕྱི་དྲི་གཙང་མ་རེད། འདི་པགས་པ་གཙང་མ་རེད། གཙང་མ་ལོ། བེན་བྱས། བེན་བྱས་ར་ཨ་ནི་ཏིས་ནག་པོ་ཟེར། ཨ་ནི་ཌསྟ་བིན་ཁ་ཅིག་གང་ལ་རང་ཨེ་འདི་ཞིག་ཡོད་མི་ཤེས། སིན་ད་འདི་ནང་ལོགས་ལ་ཕྱི་དྲི་ཡོད་རེད་ད། ད་ང་Dare ཞིག་བྱས་ར་ཁྱོད་ང་ཀེམ་ར་འཇུམ་རོ་བྱ། ཌསྟ་བིན་ནི་ཁྱི་ནི་དུ་ནི་ཅིག་ཟ་ལས་ས། ཡང་དངོས་གནས་བྱས་པས་ཉན་གི་འདུག་བྱས་ཁ་མ། For you subscribers. བྱས་པས་འོ་ནས་དང་འོ་ནས། ཨོ་ཧ་མ་ཧ་མ། ཤེས་ན་རྫོགས་རྒྱུ་ཡིན་ན། ཨོ་ཀེ་ད་ང་ཡ་ཌསྟ་བིན་ནི་མ་གི་ནི་ཅིག་ཟས་ཅིག་ཟ་ལས་ཤ། ད་ ཡ་ཌསི་བིན་སྔོག་ག་འགྲོ་ར། ཌསི་བིན་དེ་རང་ང་རང་ཡོད་རེད། ཨ་ནི་སྔོག་རེད། གར་ཟ་ས་ར། བྱི་རིལ་ཞིག་འདུག་ཡ། བྱི་རིལ་དེ་ཟས། ཡ་ང་ཟས་ཉོ་ས་ཟས་ཉོ། བྱི་རིལ་རྙིང་པ་ཡིན་གྱི་འདུག་གི་ལ་ས་བྱི་རིལ་ཡིན་གྱི་འདུག་ཨ་མ་རེད་ག་དགོང་མོ་གཅིག་གི་ཧ་གོ་ཡ་ཡ་འགྲུལ་དང་། ཨམ་ལགས་ཀྱིས་བྱི་རིལ་དེ་ཡ་ས་བ་དེ་བྱ་གཙང་མ་ཡང་དེ་བྱ། ཉི་ལ་ས་ང་དིང་ལ་གི་ཤོར་གྱི་འདུག་དེ་ལྟར་ལྷ་ཡི་མ་ས་ལ། ཏི་ཞིག་ཟ་ད་འགྲོ་ལེ་པ། ཁོ་ཅག་ནང་འདི་འདྲ་འདི་ཆགས་སོ། ད་འདྲ་ཅིག་ག་ལ་ཟ་ན་without using hands eat food ལ་དུ་ར་ད་ད་ད་ཁ་ལག་དུས་ཚོད་མར་དུ་ར། འོན་ཏེ་just ཨོ་རི་ཨོ་པེ་ཀེ་ཅིག་ཁ་ཤས་ར་ཨ་ནི་ཨོ་རི་ཨོ་གང་ཚོ་ཟས་མི་རྐང་གསུམ་ཟས་ཡང་བི་ཌི་ཨོ་རིང་པོ་ཆགས་ས་ར་ད་འོན་ཏེ་ད་ཚོད་ལག་པ་རྒྱག་པ་ཤ། ཡང་སྐྲ་འདི་ཡག་པོ་ཧ་སུ། Oh shit. ད་ཨོ་རི་ཨོ་ཀུ་ལ་ཡ་གོ་འདུག་ཡོད་ཚོ། ད་ཌེར་ཅིག་འདི་ཆོ་ར། ང་ཚོ་གསུམ་ཀ་མཉམ་ལེན་འོ་ར་ག་འདི་རེད། ཡང་ན་གཉིས་ལེན་འོ་ར། ཨོ། ཌེར་ག་རེ་ཞག་པོ་འདོད་ལྟ་འོ་ར། This dare is for your ག་རེ། Subscribers. Subscribers, like, share and comment ལ་སྟ་དེ། ཨོ། ཝའོ། ཌེར་ཡག་པོ་འདུག་ད་ཡང་། དེ་ངས་སུས་ནས་ཐུགས་རྗེ་གནང་། དེ་ངས་སུས་ནས་ཐུགས་རྗེ་གནང་། ད་ཆོ་ང་ཚོ་གསུམ་ཀ་མཉམ་ལ་འོ་ར། One, two, like, share, ཨ་ནི་ Subscriber ཚོ་subscriber ཚོ་like, share, comment གནང་། One, two, three. Subscriber ཚོ་like, share and comment. 2K ལ་རོགས་པ་བྱེད་རོགས་གནང་། Lonely kisses.